རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་འཚམས་འདྲི་ཞུ་ཡ་ཡིན། ད་དེ་རིང་རྣམ་པ་ཚོ་ལ་ངས་ཀྱི་ཞུ་ཡས་ཀྱི་ཚིགས་བཅད་འདི་གི་ཨ་ནི་ག་རེ། ནང་དོན་ཡང་མིན་ན་བརྗོད་བྱ་གཙོ་བོ་ཡང་མིན་ན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་གིས་ང་ཚོ་ལ་ཨ་ནི་ཚིགས་བཅད་འདི་གི་ནང་ལོགས་ལ་ང་ཚོ་གསུང་ཡས་ཨ་ནི་ག་རེ་གསུང་གི་འདུག་ཟེར་རྣམ་པ་ཚོ་ལ་ཚིགས་བཅད་འདི་གི་བསྟན་བྱ་འདི་ཞུས་ན། ད་རྗེ་དཔོན་རྣམས་གསུང་ག་རེད། ད་རྗེ་དཔོན་ཟེར་དུས་ཙ་ནས་རྗེ་དང་དཔོན་ཟེར་དེ་ང་ཚོ་ག་རེ་སྲོལ་རྒྱུན་གྱི་ད་ཐ་སྙད་ཅིག་རེད་འགྲོ་ག་རེད། ད་དེང་སང་ང་ཚོས་ཀྱི་ཅིག་རྗེ་དང་དཔོན་ཟེར་དེ་གི་ཚབ་དེ་ལ་ང་ཚོ་ག་རེ་འགོ་ཁྲིད་ཟེར་བེད་སྤྱོད་བཏང་ཡོང་གི་འདུག་བ། བྱས་ཙང་འདིའི་ནང་ལ་རྗེ་ཟེར་དུས་ཙ་ནས་ཚིག་འདི་ད་ང་ཚོ་ག་ཟེར་ན་ཕར་འཐེན་ཡོད་མཁན་ཚུར་འཐེན་ཡོད་མཁན་ཅིག་རེད། དཔོན་ཟེར་ལབ་སོང་ན་ད་ཕར་འཐེན་ཡོད་མཁན་ཚུར་འཐེན་ཅིག་རེད། རྗེ་ཟེར་དུས་ཙ་ནས་སྐབས་རེ་སྐབས་རེ་ང་ཚོ་རྒྱལ་པོ་ལ་གོ་ཡ་ཡོད་བསྡད་མཁན། སྐབས་རེ་སྐབས་རེ་གཙོ་བོ་ལ་གོ་ཡོད་བསྡད་མཁན། འོ་དེ་འདྲ་བྱས་ནས་ང་ཚོ་ག་རེ་རྗེ་དང་དཔོན་ཟེར་དེ་ག་རེ་ཚིག་དེ་གཉིས་ཕར་ཚུར་ག་ཚོད་ག་རེ་འཐེན་ཡོད་བསྡད་པ་ཅིག་རེད། གང་ལྟར་གོ་བ་རྒྱས་ཏེ་ད་ལྟ་ང་ཚོ་ག་འདྲ་ཅིག་ལ་གོ་བ་རྒྱས། ད་ལྟའི་ང་ཚོ་དེང་སང་གི་སྐད་ཤོད་སྟངས་འདྲ་བོ་བྱས་སོང་ན་ཨ་ནི་ག་རེ་ད་ང་ཚོ་ག་རེ་འགོ་ཁྲིད་ཟེར་དེ་རེད། ད་རྗེ་དཔོན་རྣམས་ཀྱིས་རང་གི་འཁོར་རྣམས་ལ། དཔོན་པོ་དེ་ཚོ་གིས་རང་ཉིད་ཀྱི་འཁོར་དེ་ཚོ་ལ་བྱམས་དང་བརྩེ་བས་ཀྱིས་ཨ་ནི་སྐྱོང་དགོས་ཀྱི་རེད་གསུང་གི་རེད། ང་དཔོན་ཡིན་ཟེར་དུས་ཙ་ནས་ས་མཐོ་བོ་ཅིག་དང་ཨ་ནི་ཁོ་ཚོ་ངའི་འབངས་རེད་ཟེར་ལབ་དུས་ཙ་ནས་འདི་གི་དཔེ་དེ་དབྱེ་ཐག་དེ་བཅད་ནས་ཐག་རིང་པོ་བཞག་ཡ་རེད་པས་ཟེར་ན་མ་རེད་གསུང་གི་རེད། དཔོན་པོ་ཚོ་གིས་རང་ཉིད་ཀྱི་ཨ་ནི་འབངས་མི་སེར་དེ་ཚོ། འཁོར་དེ་ཚོ། ད་འཁོར་ཟེར་དུས་ཚིག་དེ་ང་ཚོ་གཤམ་དེ་སླེབས་འགྲོ་གི་རེད། ཨོ་འཁོར་དེ་ཚོ་བྱམས་དང་བརྩེ་བས་ཀྱིས་སྐྱོང་དགོས་ཀྱི་རེད་ཟེར། ད་ས་སྐྱ་པཎྜི་ཏས་ང་ཚོ་གསུང་ཡ་འདི་གསུང་གི་རེད། ད་འོ་ན། རང་གི་དཔོན་པོས་ཀྱིས་རང་གི་འཁོར་དེ་ཚོ་དང་རང་གི་འབངས་དེ་ཚོ་དང་རང་གི་མི་མང་དེ་ཚོ་བྱམས་དང་བརྩེ་བས་ཀྱིས་སྐྱོང་དགོས་རྒྱུ་མཚན་ག་རེ་ཡོད་རེད། གནད་འགག་ག་པར་ཐུག་གི་རེད། ག་རེ་བྱས་ནས་བསྐྱང་དགོས་རེད། དེ་བསྐྱངས་པ་ནི་ཁེ་ཕན་ག་རེ་ཡོད་རེད། འོ་ད་འདི་ང་ཚོས་ཀྱི་ཚིགས་བཅད་འདི་གི་ནང་ལ་གསུང་དགོས་རེད། བྱས་ཙང་ཚིགས་བཅད་དེ་རིང་གི་རྣམ་པ་ཚོ་ལ་ཞུ་ཡས་ཀྱི་ཚིགས་བཅད་འདི་ག་རེ་རེད་ཟེར་ན། འཁོར་ལ་ཕུན་སུམ་ཚོགས་གྱུར་ན། རྗེ་དཔོན་ཉིད་ཀྱི་ཆེ་བ་ཡིན། དེ། ལྟ་ལ་རྒྱན་དུ་བྱེད་པ་དེ། བདག་པོ་ཉིད་ལ་མི་མཛེས་སམ་ཟེར་ཏེ་ད་ཚིགས་བཅད་འདི་རེད། འཁོར་ལ་ཕུན་སུམ་ཚོགས་གྱུར་ན། རྗེ་དཔོན་ཉིད་ཀྱི་ཆེ་བ་ཡིན་ཟེར་ཚིགས་བཅད་འདིའི་དོན་འདི་བྱས། ལྟ་ལ་རྒྱན་དུ་བྱེད་པ་དེ། བདག་པོ་ཉིད་ལ་མི་མཛེས་སམ་ཟེར་ཏེ་དཔེ་འདི་རེད། བྱས་ཙང་ང་ཚོ་དཔེ་དོན་འདི་གཉིས་ལོགས་ཀ་ལོགས་ཀ་ཞུས་ནས་ཨ་ནི་གཤམ་དུ་ཡང་དཔེ་དོན་ཚུར་བཞག་ཡོང་གི་འདུག་བྱས་ཙང་ད་འཁོར་ལ་ཕུན་སུམ་ཚོགས་གྱུར་ན། རྗེ་དཔོན་ཉིད་ཀྱི་ཆེ་བ་ཡིན་ཟེར་གི་ད་ང་ཚོའི་གི་ཚིག་འདི་གི་ནང་ལོགས་ལ་ང་ཚོས་ག་རེ་འཁོར་ཟེར་གི་ཚིག་འདི་རྒྱུན་ལྡན་ང་ཚོ་བེད་སྤྱོད་ཞེ་པོ་བཏང་གནང་གི་ཡོད་རེད། ཚང་མའི་གི་ཐུགས་ལ་ཡོད་རེད། ཚང་མའི་ངག་ལ་ཡོད་རེད། ད་ཡིན་ནའང་ད་ངས་འདི་ནས་མར་ཟེར་ན་ར་ཅིག་ཟེར་ན་ར་དེ་འདྲས་ཀྱི་ཡང་ཟེར་ན་གོ་བ་མ་ཕོག་གི་འདྲ་བོ་དེ་འདྲ་ཡོད་ན་ཨ་ནི་ག་རེ་གོ་བ་སྐྱེ་གི་ཆེད་དུ་འཁོར་ཟེར་དེ་ང་ཚོ་ངོས་འཛིན་བྱེད་སྟངས་འདྲ་ཞུས་ན། འཁོར་ཟེར་དུས་ཙ་ནས་ཚིག་འདི་དཔེ་དེ་ང་ཚོ་ག་རེ་ཡུན་རིང་ནས་ཡོད་བསྡད་པའི་གི་ཚིག་ཅིག་རེད་འདུག་བ། བྱས་ཙང་ད་ལྟའི་ངས་འཁོར་ཟེར་དེ་དཔེ་མཚོན་དེ་དཔེ་བྱས་ན་ང་ཚོ་སངས་རྒྱས་ཤཱཀྱ་ཐུབ་པ། ད་སངས་རྒྱས་ཤཱཀྱ་ཐུབ་པ་ཨ་ནི་ལོ་དྲུག་དཀའ་བ་སྤྱད་པའི་སྐབས་སུ་ཨ་ནི་སངས་རྒྱས་ལ་ད་བསྙེན་བཀུར་ཞབས་ཕྱི་ཞུ་མཁན་ཨ་ནི་ང་ཚོ་ག་རེ་ཁོང་རྣམ་ཚོ་མི་ལྔ་འདུག་བ། ཟེར་ན་མི་ལྔ་དེ་ཟེར་ན་ཀུན་ཤེས་ཀཽཎྜི་ནྱ་དང་རྟ་ཐུལ་ཨ་ནི་རླངས་པ་མིང་ཆེན་ཨ་ནི་བཟང་ལྡན་ཟེར་ནས་ཁོང་རྣམ་ལྔ་ཡོད་རེད། བྱས་ཙང་ཁོང་རྣམ་ལྔ་ལ་ག་རེ་ང་ཚོ་གི་ཡོངས་གྲགས་ག་རེ་ཞུ་བསྡད་ཟེར་ན་འཁོར་ལྔ་སྡེ་བཟང་པོ་ཞུ་གི་ཡོད་རེད། འཁོར་ལྔ་སྡེ་བཟང་པོ། བྱས་ཙང་དེ་དུས་སྐབས་སུ་འཁོར་ཟེར་དུས་ཙ་ནས་སུའི་གི་འཁོར་རེད། ཟེར་དུས་ཙ་ནས་སངས་རྒྱས་བཅོམ་ལྡན་འདས་ཡང་མ་དེ་དུས་ཙ་ནས་ང་ཚོ་རྒྱལ་སྲས་དོན་གྲུབ་གཞོན་ནུ་དོན་གྲུབ། འོ་ལོ་དྲུག་དཀའ་བ་སྤྱད་པའི་སྐབས་སུ་ཚེ། འོ་དེ་དུས་ཙ་ནས་ཨ་ནི་ག་རེ་གཞོན་ནུ་དོན་གྲུབ་འདི་ད་གཙོ་བོ་དེ་རེད། རེད་བ། གཙོ་བོ་དེ་རེད། འོ་ད་དེ་དུས་ཙ་ནས་སངས་རྒྱས་བཅོམ་ལྡན་འདས་ཞུས་ན་འདྲ། རྒྱལ་སྲས་དོན་གྲུབ་ཞུ་གི་ཡིན་ན་འདྲ། གང་ལྟར་ང་ཚོ་ཐེག་པ་ཆེན་པོའི་གི་ལུགས་བྱས་པ་ཡིན་སོང་ན་ད་སངས་རྒྱས་པའི་གི་ཨ་ནི་མཛད་པ་མཛད་ཀྱི་ཡོད་རེད། ཐེག་དམན་གྱི་ལུགས་བྱས་སོང་ན་ནི་ཨ་ནི་ད་དེ་གོང་གསལ་གནས་བརྟན་སྡེ་པའི་ལུགས་བྱས་ན་དེ་དུས་ཙ་ནས་ང་ཚོ་ག་རེ་བྱང་ཆུབ་སེམས་དཔའི་གི་ཨ་ནི་ག་རེ་སྤྱོད་པ་མཛད་མཁན་ཅིག་རེད། གང་ལྟར་ག་རེ་ཡིན་ན་ད་འོ་དེ་དུས་ཙ་ནས་ཨ་ནི་ག་རེ་སངས་རྒྱས་ཤཱཀྱ་ཐུབ་པ་ཨ་ནི་ལོ་དྲུག་དཀའ་བ་སྤྱད་པའི་སྐབས་སུ་ཨ་ནི་སངས་རྒྱས་གཙོ་བོ་དེ་རེད། ད་སངས་རྒྱས་གཙོ་བོ་དེ་རེད་དེ། སངས་རྒྱས་ག་པར་ཕེབས་ནའང་དང་མཉམ་དུ་མཉམ་དུ་སངས་རྒྱས་བཞུགས་དུས་ཙ་ནས་ཁོ་ཚོ་ཡང་དེ་ག་ལ་གཡས་གཡོན་ལ་བཞུགས་ཡོད་རེད། སངས་རྒྱས་ཕེབས་ནའང་ཁོ་ཚོ་ཕེབས་རེད། སངས་རྒྱས་ག་པར་བསྡད་ན་ཁོ་ཚོ་ལ་འདུག་སེ་འཁོར་བསྡད་ཀྱི་ཡོད་པ་སོང་ཙང་ཨ་ནི་ང་ཚོ་འཁོར་བསྡད་མཁན་ཚོ་ལ་ང་ཚོ་གི་བོད་པའི་གི་ཐ་སྙད་ག་རེ་ད་འཁོར་བཏགས་རེད། ད་ལྟ་ང་ཚོའི་གི་དུས་ཚོད་དེ་ལ་དཔེ་བཞག་གི་ན་དཔེ་བྱས་ན་༸གོང་ས་༸སྐྱབས་མགོན་ཆེན་པོ་ལ་དཔེ་བཞག་ན་༸གོང་ས་༸སྐྱབས་མགོན་ཆེན་པོ་ཨ་ནི་ཀ་རྡོ་རྗེ་གདན་ལ་འདུག་ཕེབས་ཚུལ་ནི་མི་མང་པོ་ཞིག་རྡོ་རྗེ་གདན་ལ་ག་འདུག་ཕེབས་ཡོང་གི་འདུག་བ། བཀའ་སློབ་ལམ་སྟོན་ཞུ་ག་གསུང་ཆོས་ཞུ་ག་དེ་འདྲ་ཕེབས་ཡོང་གི་འདུག་བ། རྡ་རམ་ས་ལ་ཕེབས་སོང་ན་རྡ་རམ་ས་ལ་ཡར་ཕེབས་ཡོང་གི་འདུག་བ། བྱས་ཙང་རྒྱལ་བ་རིན་པོ་ཆེ་ག་པར་ཕེབས་ཀྱི་འདུག་ན་དང་རྒྱལ་བ་རིན་པོ་ཆེ་ལ་ཞབས་ཕྱི་ཞུ་ཡ་ལ་སོགས་པ་ད་གང་ལྟར་ཆོས་ཕྱོགས་ནས་ཡིན་ན་ད་ག་པར་དུ་འདི་ག་རེ་ཞབས་ཕྱི་ཞུ་མཁན་མཉམ་དུ་ཡིན། རྒྱལ་བ་རིན་པོ་ཆེ་ག་པར་ཡིན་ན་འདི་མཉམ་དུ་ལ་འདུག་སེ་ག་རེ་འཁོར་ནས་ཡོང་བསྡད་ཀྱི་འདུག་ཚང་མ་ག་རེ་རྒྱལ་བ་རིན་པོ་ཆེ་གིས་ག་རེ་སྐུ་འཁོར་ཞེས་བཏང་འདུག་བ། བྱས་ཙང་འཁོར་ཟེར་དུས་འོ་དེ་འདྲ་ཅིག་ད་ང་ཚོ་གོ་བ་སྐྱེས་ན་འགྲིག་གི་འདུག་རེད་བ། ད་ད་ལྟའི་གི་ཚིགས་བཅད་འདིའི་ནང་ལོགས་ལ་ག་རེ་ཞུ་དགོས་ཟེར་དུས་ཟེར་ནས་ཨ་ནི་ག་རེ་འབངས་མི་སེར་ཟེར་དེ་རེད། རྗེ་དཔོན་ཟེར་དཔོན་པོ་ཟེར་དེ་ང་ཚོ་གི་འགོ་ཁྲིད་ལ་གོ་བ་སྐྱེ་གི་འདུག་ན་ཨ་ནི་ད་ཁོ་རང་གི་འགོ་ཁྲིད་ཀྱི་ཨ་ནི་ག་རེ་འོག་གི་འཁོར་དེ་ཚོ་ག་རེ་བྱེད་ཟེར་ན་འབངས་མི་སེར་ཟེར་དེ་རེད། བྱས་ཙང་ང་ཚོས་ག་རེ་འཁོར་ཟེར་དེ་འབངས་མི་སེར་ཟེར་དེ་ལ་གོ་བ་ལེན། རྗེ་དཔོན་ཟེར་དེ་སྐབས་སུ་བབས་ཚིགས་བཅད་དེ་འདི་ལ་ང་ཚོ་ད་ལྟའི་དུས་ཚོད་དེ་བྱས་ན་དཔོན་པོ་ཟེར་དེ་གོ་བ་སྐྱེ་གི་འདུག་བྱས་ཙང་ད་ཚིགས་བཅད་འདིས་ག་རེ་གསུང་གི་འདུག་ཟེར་ན་འཁོར་ལ་ཕུན་སུམ་ཚོགས་གྱུར་ན། ད་འཁོར་ལ་ཕུན་སུམ་ཚོགས་གྱུར་པ་ཟེར་ཡང་ཕུན་སུམ་ཚོགས་པ་ཟེར་དེ་ཡང་ང་ཚོ་ག་རེ་གོ་བ་ཅིག་སྐྱེ་དགོས་ཀྱི་རེད་དོ། རྒྱུན་ལྡན་ནས་ང་ཚོ་ཚིག་འདི་ཡང་སེ་ཡང་སེ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་ཟེར་ནས་ང་ཚོ་ག་རེ་ཕུན་སུམ་ཚོགས་ཟེར་ཏེ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད་བ། བྱས་ཙང་ཕུན་སུམ་ཚོགས་ཟེར་འདི་ལ་ང་ཚོ་ག་རེ་ཚིག་འདི་ལ་ཁ་ཐུག་ཁ་ཐུག་ཁ་ཐུག་ངས་དེ་བསམ་ཚུལ་ཅིག་ཞུ་བར་བྱས་ནས་དཔེ་བྱས་ན། ཟས་དང་གོས་དང་གནས་དང་མལ་ཟེར་ཆོག་ར། ཟས་གོས་གནས་མལ་གྱི་ཆ་ནས་དཔེ་དེ་ཁོ་རང་དཔེ་དེ་ཕོངས་པ་མེད་པའི་གི་ཐོག་ནས་དཔེ་དེ་ཞེ་པོ་ཅིག་ཡག་པོ་ཡོད་པ་དང་བཟང་པོ་ཡོད་པ་དེ་ཚོ་ཚང་མ་ང་ཚོ་ག་རེ་ཡང་ག་རེ་ཟས་གོས་གནས་མལ་ཕུན་སུམ་ཚོགས་པ་ཟེར་ཕུན་སུམ་ཚོགས་པ་ལ་སྦྱར་ཆོག་གི་འདུག་བ། དཔེ་ཆ་དེ་འདྲས་ཀྱི་ཟས་གོས་གནས་མལ་དེ་ཚོ་ཕུན་སུམ་ཚོགས་སོང་ན་ལུས་བདེ་སེམས་སྐྱིད་ཟེར། ལུས་བདེ་བོ་དང་ཨ་ནི་ག་རེ་སེམས་ལ་སྐྱིད་པོ་ཡོང་བའི་ཆ་ནས་ང་ཚོ་ག་རེ་ཕུན་སུམ་ཚོགས་པ་ཅིག་ཡང་སྦྱར་ཆོག་གི་འདུག་བ། ད་ཡང་ཕུན་སུམ་ཚོགས་པ་གཅིག་དཔེ་བྱས་ན་ང་ཚོ་གི་རྒྱལ་ཁབ་འདྲ་བོ་དེ་ལ་ཆ་རྐྱེན་འདྲ་བོ་བྱས་ན་རྒྱལ་ཁབ་ཀྱི་ཡུལ་ཁྲིམས་བཟང་པོ་ཡོད་པ་ལ་བརྟེན་ནས། ཨ་ནི་ཡུལ་ལ་ག་རེ་ཕུན་སུམ་ཚོགས་པ་ཟེར་དུས་ཟེར་ནས་ཞི་བདེ་ལྷིང་འཇགས་ཡོང་གི་འདུག་བ། ང་ཚོའི་གི་བོད་པའི་གི་གཏམ་དཔེ་ནང་ལ་ད་རྒན་མོ་གསེར་ཁུར་ཟེར་ནས་དཔེ་ཡོང་གི་འདུག་བ། འོ་ད་དཔེ་དེ་རྒྱལ་ཁབ་ཀྱི་ཁྲིམས་དང་རྒྱལ་ཁབ་ཀྱི་དཔེ་དེ་ཡུལ་ཁྲིམས་དེ་ཚོ་དཔེ་མི་སྲིད་ཀྱི་ཡག་པོ་ཞེ་པོ་ཅིག་དང་དྲང་པོ་ཞེ་པོ་ཅིག་དང་དེ་ཚོ་ཡོད་པ་དེ་ནས་དཔེ་དེ་མོ་ལོ་80་90་དེ་འདྲ་ཅིག་ན་དཔེ་དེ་ལུས་ལ་རྒྱན་ཆ་གསེར་གྱི་རྒྱན་ཆ་ཚོ་བཏགས་ནས་འགྲོ་གི་ཡིན་ན་རེད། འཁྱེར་ནས་འགྲོ་གི་ཡིན་ན་ཕྱིན་པ་འདྲ་བོ་ཅིག་ན་དཔེ་དེ་འཕྲོག་ཡོང་བསམ་པ་དང་བཅོམ་ཡོང་བསམ་པའི་གི་དེ་འདྲའི་གི་དཔེ་དེ་དངངས་འཚབ་དང་ཞེད་སྣང་མེད་མཁན་གྱི་དེ་འདྲའི་གི་ཨ་ནི་དཔེ་དེ་ཟེར་ན་ཁོར་ཡུག་བཟང་པོ་དེ་ཚོ་ལ་ཨ་ནི་ང་ཚོ་ག་རེ་ཡང་བསྐྱར་ཕུན་སུམ་ཚོགས་པ་ཆགས་འགྲོ་གི་འདུག་བ། བྱས་ཙང་ཡུལ་ཁྲིམས། ཁྲིམས་སྒྲིག་གི་ཆ་ནས་ཡིན་ཟེར་ན་དཔེ་དེ་དྲང་པོ་དང་བརྟན་པོ་དང་ཡག་པོ་ཡོད་པའི་ཆ་ནས་ཨ་ནི་མི་ཚོ་ག་རེ་ཟེར་ན་ཞི་བདེ་ལྷིང་འཇགས་ཡོད་པ་འདི་ཡང་ང་ཚོ་ག་རེ་ཕུན་སུམ་ཚོགས་པ་ཟེར་ཡང་བྱ་ཆོག་གི་འདུག་བ། ད་ག་ནང་བཞིན་གྱི་ཡང་དཔེ་བྱས་ན་ང་ཚོ་གི་ད་ལྷ་ཆོས་མ་བྱུང་བ་འདྲ་བྱས་ན་ད་མི་ཆོས་བཟང་པོ་ཡོད་པའི་ཐོག་ནས། འོ་ད་དཔེ་དེ་ཡུལ་ལ་ཡོད་བསྡད་པའི་མི་ཚང་མ་དཔེ་དེ་མི་ཆོས་བཟང་པོ་ཡོད་པ་བལྟས་སོང་ནས་ཨ་ནི་ཚང་མ་གཅིག་གིས་གཅིག་ལ་ཕར་བསམ་ཤེས་བྱེད་ཐུབ་མཁན། གཅིག་གིས་གཅིག་ལ་འགན་འཁུར་བྱེད་ཐུབ་མཁན། གཅིག་གིས་གཅིག་ལ་དཔེ་དེ་ང་ཚོ་ཟེར་ན་ང་ཚོ་མ་ཟེར་ན་དེ་རོགས་ཕན་བྱེད་ཐུབ་མཁན། འོ་ད་དེ་འདྲས་ཀྱི་དཔེ་དེ་ཡུལ་ཡག་པོ་ཞེ་པོ་དེ་འདྲ་ཡོད་ཟེར་ན་ཡང་བསྐྱར་ཡུལ་ཕུན་སུམ་ཚོགས་པ་ཟེར་ཆོག་གི་འདུག་བ། ད་གང་ལྟར་ཕུན་སུམ་ཚོགས་པ་ཟེར་དུས་མདོར་བསྡུས་ན་བཟང་པོ་ཡག་པོ་ལེགས་པོ། འོ་དེ་འདྲས་ཅིག་ལ་ང་ཚོས་ག་རེ་གོ་བ་བརྒྱབ་ནས་འགྲིག་གི་འདུག་བ། བྱས་ད་ཚིགས་བཅད་འདི་ཆ་ཚང་མ་འགྲིག་ཚེ་འགྲེལ་བཤད་ཞུས་ན། འཁོར་ལ་ཕུན་སུམ་ཚོགས་གྱུར་ན། འཁོར་དེ་ཚོ་འབངས་མི་སེར་དེ་ཚོ་ཨ་ནི་ག་རེ་ཕུན་སུམ་ཚོགས་པ་ཅིག་བྱུང་ན། བདེ་སྐྱིད་དང་ལྡན་པ། བཟང་སྤྱོད་དང་ལྡན་པ། སྐྱིད་པོ། ཞི་བདེ་ལྷིང་འཇགས། དཀའ་ངལ་ཅིག་མེད་མཁན། དེ་འདྲས་ཆགས་པ་ཡིན་སོང་ན་ཟེར། གྱུར་ན་ཟེར། དེ་འདྲས་ཀྱི་གནས་སྟངས་ཅིག་ཆགས་པ་ཡིན་སོང་ན་ཟེར། ད་འདི་གི་ཨ་ནི་ག་རེ་རྒྱན་རུ་མ་སོང་ན། འདི་གི་གཟི་བརྗིད་རུ་མ་སོང་ན། འདི་སུ་ལ་འགྲོ་གི་རེད་ཟེར་ན། རྗེ་དཔོན་ཉིད་ཀྱི་ཆེ་བ་ཡིན། འོ་འདི་ག་རེ་ཡུལ་གྱི་དཔོན་པོ་གི་ག་རེ་ཆེ་བ་རེད་ད་གསུང་གི་རེད། ཆེ་བ་ཟེར་དུས་ཟེར་ནས་ཚིག་དེ་གོ་བ་སྐྱེ་དུས་ཟེར་ནས་ཆ་འགྲེང་བུ་ཆེ་བ་ཟེར་དེ་གོ་བ་སྐྱེ་དུས་ཟེར་ནས་ཀློག་སྟངས་གཉིས་འདུག་བ། ང་ཚོ་ཆེ་བ་ཟེར་ལབ་དུས་ཟེར་ནས་ཨ་ནི་ང་ཚོ་ག་རེ་འདི་ག་རེ་བསྡུར་ཚིག་རེད། གཟུགས་པོ་ཆེ་བ། དཔལ་འབྱོར་ཆེ་བ། ཡོན་ཏན་ཆེ་བ། རྒྱ་ཆེ་བ་ཟེར་འདུག་བ། ཆེ་བ་ཟེར་ལབ་དུས་ཟེར་ནས་ཨ་ནི་ག་རེ་གཟི་བརྗིད། ད་ལྟ་འདིའི་སྐབས་སུ་ག་རེ་ཟེར་ན་ཆེ་བ་ཟེར་འདི་རེད། རྗེ་དཔོན་ཉིད་ཀྱི་ཆེ་བ་ཡིན་ཞེས་ཟེར་ན། འཁོར་དེ་ཕུན་སུམ་ཚོགས་པ་དང་། འཁོར་དེ་བཀྲ་ཤིས་པོ་ཅིག་དང་། འཁོར་དེ་ནི་དཔེ་དེ་བདེ་སྐྱིད་དང་ལྡན་པ། ནད་དཀོན་པ། ཨ་ནི་ལོངས་སྤྱོད་དཔེ་དེ་བཟང་བ། འོ་ད་ཞི་བདེ་ལྷིང་འཇགས་དེ་འདྲས་བྱུང་ན་དེ་སུའི་གི་གཟི་བརྗིད་རེད་ཟེར། དེ་ག་རེ། དཔོན་པོ་འདི་གི་གཟི་བརྗིད་རེད། འགོ་ཁྲིད་འདི་གི་གཟི་བརྗིད་རེད་གསུངས་པ། བྱས་ཙང་སོ་སོའི་གི་ཨ་ནི་གི་ཡུལ་དེ་ཚོ་ཚང་ཡུལ་མི་དེ་ཚོ་ཚང་མ་ལ་བྱམས་དང་བརྩེ་བས་ཀྱི་བསྐྱངས་ནས། དེ་ཚོ་དཔེ་དེ་སྐྱིད་པོ་དང་། དེ་ཚོ་དཔེ་དེ་ཞི་བདེ་ལྷིང་འཇགས་དང་། དེ་ཚོ་ལ་དཔེ་དེ་བཀྲ་ཤིས་པ་དང་། དེ་ཚོ་ལ་ཡར་རྒྱས་གོང་འཕེལ་ཡོང་ཡ་ཟེར་དེ་ཨ་ནི་ད་རྗེ་དཔོན་གྱི་འགན་ཆགས་འགྲོ་གི་རེད། དེ་ཚོ་བྱུང་བ་ཡིན་སོང་ན་དེ་གི་གཟི་བརྗིད་དང་། དེ་གི་ཆེ་མཐོང་དང་། དེ་གི་ཨ་ནི་དཔེ་དེ་མིང་དེ་སུ་ལ་འགྲོ་གི་རེད་ཟེར་ན། དཔོན་པོ་རང་ལ་ཐོབ་ཀྱི་འདུག་བ་གསུངས་པ་རེད། བྱས་ཙང་དེ་འདྲ་སོང་ཙང་ཨ་ནི་ག་རེ་སོ་སོའི་གི་འབངས་མི་སེར་ཚོ་ལ་བྱམས་དང་བརྩེ་བས་ཀྱིས་བསྐྱང་དགོས་རེད་གསུངས་པ་རེད། ད་དེའི་གི་དཔེ་དེ་ལ་ཨ་ནི་བྱམས་མགོན་ས་སྐྱ་པཎྜི་ཏ་གིས་ང་ཚོ་ག་རེ་བཀོད་ཀྱི་འདུག་ཟེར་ན། རྟ་ལ་རྒྱན་དུ་བྱས་པ་དེ། བདག་པོ་ཉིད་ལ་མི་མཛེས་སམ་གསུངས་པ་རེད། ད་དེ་དུས་སྐབས་སུ། དུས་རབས་དེ་འདྲ་11་12་དེ་འདྲའི་སྐབས་སུ་བྱམས་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་གིས་ཨ་ནི་དེ་ས་སྐྱ་ལེགས་བཤད་དེ་བརྩམས་པའི་གི་དུས་ཚོད་དེའི་སྐབས་སུ། ད་ང་ཚོའི་གི་མི་ཚོ་ཕར་དུ་འགྲུལ་བཞུད་བྱེད་པའི་སྐབས་སུ་ཨ་ནི་ང་རང་ཚོ་གི་ད་ཟེར་ན་ར་ཞོན་རྟ་རུ་མ་ཟེར་ན་གཙོ་བོ་དེ་ད་ང་ཚོ་ག་རེ་བྱས་ནས་ཞོན་པ་གཙོ་བོ་དེ་ག་རེ་ཆགས་འགྲོ་གི་རེད། རྟ་ཆགས་འགྲོ་གི་སོང་ཙང་ད་འདི་དཔེ་དེ་ང་ཚོ་རྟ་ལ་བཀོད་བཏང་འདུག་བ། རྟ་ལ་རྒྱན་དུ་བྱས་པ་དེ། ཨོ། རྟ་གི་བདག་པོ་དེ་ཚོས་ཀྱི་རྟ་ལ་མ་ཞོན་གོང་ནས་རྟ་དེ་ལ་དཔེ་དེ་ཟླ་བ་དང་ཉི་མ་དང་མང་པོའི་སྔོན་ནས་གསོ་སྐྱོང་བྱས། དཔེ་དེ་སྤུ་མདོག་དེ་ཚོ་ཡག་པོ་དཔེ་དེ་ཡོད་པའི་སྒང་ལ་ཨ་ནི་རྟ་སྒང་ལ་དཔེ་དེ་རྟ་ཡི་སྒ་དང་སྒ་གདན་དང་། ད་ག་ནང་བཞིན་དཔེ་དེ་སྲབ་དང་ཐུང་མགོ་དང་། ད་ག་ནང་བཞིན་རྐང་པའི་གི་ཡོབ་དང་། དཔེ་དེ་ད་ག་ནང་བཞིན་གྱི་དེ་འདྲའི་དཔེ་དེ་རྟ་གི་ཨ་ནི་སྐེ་ལ་ཨི་ཀ་འདྲ་བོ་དེ་འདྲ་བཏགས་ཡ་དང་དྲིལ་བུ་བཏགས་ཡ་ལ་སོགས་པ་ཞེ་པོ་བཏགས་ཀྱི་འདུག་བ་སོང་ན། རྟ་ལ་རྒྱན་དུ་བྱས་པ། ཨོ་དེ་རྟ་ལ་རྒྱན་དུ་བྱས་པ་དེ་གི་རྟ་དེ་ལ་ཨ་ནི་ཁྱད་པར་འགྲོ་གི་རེད་ཟེར། རྟ་དེ་ལ་ཞེ་དྲག་ཁྱད་པར་སྐྱེ་འགྲོ་ཡོད་མ་རེད་གསུངས་པ། ད་ང་ཚོ་གི་ཟས་དང་ཆུ་དང་དེ་ཚོ་སྤྲད་སོང་ནས་ཁྱད་པར་འགྲོ་གི་མ་རེད། དཔེ་དེ་ཅིག་ཨེ་ཀ་བཏགས་ཡ་ལ་སོགས་པ་དེ་ཚོ་མང་པོ་ཞིག་བཏགས་ན་རྟ་དེ་ལ་ཕལ་ཆེར་ལྗིད་ཁོག་ཐེ་བ་རེད་འགྲོ་བཞིན་མ་འདུག་ཤིང་ཁོ་ལ་ཞེ་པོ་ཞེ་པོ་ཁྱད་པར་ཞིག་འགྲོ་གི་ཡོད་མ་རེད་གསུངས་པ་རེད། ཡིན་ནའང་ད་དེ་འདྲས་ཀྱི་རྟ་ལ་རྒྱན་བཏགས་ཀྱི་འདུག་བ། རྟ་ལ་རྒྱན་བཏགས་ཡ་དེ་ག་རེ་གི་བཏགས་དགོས་རེད་ཟེར་ན། ག་རེ་བྱས་ནས་བཏགས་པ་རེད་ཟེར་ན། དེ་གི་བཏགས་པའི་གི་མཛེས་པའི་གི་ཆ་དེ་གི་ཨ་ནི་ག་རེ་གཟི་བརྗིད་རུ་མ་ཟེར་ན་དེ་སུ་ལ་འགྲོ་གི་འདུག་བས་ཟེར་ན། བདག་པོ་ཉིད་ལ་མི་མཛེས་སམ་ཟེར་ན། རྟ་ལ་རྒྱན་དུ་བྱས་པ་དེ་གི་ཨ་ནི་མཛེས་པའི་ཆ་དེ་གཟི་བརྗིད་དེ་སུ་ལ་ཐོབ་ཀྱི་འདུག་ཟེར་ན། བདག་པོ་རྟ་གི་བདག་པོ་དེ་ལ་ཐོབ་ཀྱི་འདུག་བ། རྟགས་ཀྱི་བདག་པོ་དེ་ལ་ཐོབ་ཀྱི་མི་འདུག་གས་གསུངས་པ། བདག་པོ་ཉིད་ལ་མི་མཛེས་སམ་ཟེར། བདག་པོ་མཛེས་པའི་གི་ཆ་དེ་གཟི་བརྗིད་དེ་བདག་པོ་དེ་ལ་ཐོབ་ཀྱི་མི་འདུག་གས། བདག་པོ་དེ་ལ་ཐོབ་ཀྱི་འདུག་ག་གསུངས་པ་རེད། དེ་འདྲ་སོང་ཙང་། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་གཟི་བརྗིད་དེ་དང་མིང་དེ་བདག་པོ་ཁོ་རང་ལ་ཐོབ་ཀྱི་ཡོད་པ་སོང་ཙང་བདག་པོ་དེ་གི་རྟ་དེ་ལ་བྱམས་པོ་བྱེད་ཡས་དང་རྟ་དེ་ལ་རྦད་དེ་ཁོ་རང་ང་ཚོའི་གི་དགའ་ལྡན་ལ་སོགས་པ་དང་ག་རེ་བཏགས་ཡིན་ན་རྦད་དེ་ཚོན་ཁྲ་ར་མ་སོང་ན་ག་རེ་སྙིང་རྗེ་མོ་འཕྱོར་པོ་བཟོ་ལྟ་ནང་ཡག་པོ་དེ་ཚོ་ཚང་མ་བཏགས་ཀྱི་འདུག་ཨ། ག་རེ་བྱས་པ་ཟེར་ན་བདག་པོ་རང་ཉིད་ཀྱི་གཟི་བརྗིད་རེད། དཔེ་འདི་ནང་བཞིན་གྱི་ཨ་ནི་ཁོ་དཔོན་པོ་དེ་ཚོ་ཡིན་ཟེར་ན་དང་དཔོན་དེ་ཚོ་ཡིན་ཟེར་ན་དང་རང་གི་མི་སེར་ཚོ་དང་བྱམས་དང་བརྩེ་བས་བསྐྱང་དགོས་ཀྱི་རེད། དེ་ཚོ་ལ་རྦད་དེ་ཕུན་སུམ་ཚོགས་པ་ཅིག་ཡོང་བ་ལ་འབད་བརྩོན་བྱེད་དགོས་རེད། དེ་ཚོ་ལ་ཕུན་སུམ་ཚོགས་པ་བྱུང་སོང་ན་དེའི་གི་གཟི་བརྗིད་དེ་སུ་ལ་ཐོབ་དགོས་ཟེར་ན་དཔོན་རང་ཉིད་ལ་ཐོབ་དགོས་རེད། རྒྱལ་ཁབ་དེའི་གི་རྦད་དེ་ཕུན་སུམ་ཚོགས་པོ་ཡོད་རེད་ད། ཁ་ཅིག་ན་རྒྱལ་ཁབ་དེ་དབུ་ཁྲིད་ཁོ་རང་རྦད་དེ་ཞེ་པོ་ཅིག་ཡག་པོ་ཡོད་རེད་ད་ཟེར་ལབ་ཀྱི་འདུག་བ། ད་རྒྱལ་ཁབ་དེ་ལ་དཀའ་ལས་ཞེ་པོ་ཅིག་ཡོད་རེད། དབུ་ཁྲིད་ཁོ་རང་དེ་འདྲ་རེད་ཟེར་བཞིན་མཉམ་དུ་མཉམ་དུ་ང་ཚོ་འཐེན་ཡོང་གི་འདུག་བ། ཅེས་དེ་འདྲ་སོང་ཙང་། ཟེར་ན་ང་ཚོའི་གི་དཔོན་སུ་འདྲ་ཅིག་ཡིན་ཟེར་ན་དང་ཆེ་ཆུང་སུ་འདྲ་ཅིག་ཡིན་ན་དང་སོ་སོའི་མི་སེར་དེ་ལ་ག་རེ་ཡག་པོ་བྱས་ནས་བྱམས་དང་བརྩེ་བས་བསྐྱང་དགོས་རེད་ཟེར་དེ་ད་ང་ཚོ་གི་ཚིགས་བཅད་འདི་ནང་ལ་གསུངས་པ་རེད། ད་ད་ལྟའི་གི་དུས་ཚོད་འདྲ་བོ་ཞིག་ན་སྔ་མོ་ཡིན་ན་རྟ་ལ་སྦྱར་འདུག་བ། ད་ད་ལྟའི་དུས་ཚོད་འདྲ་བོ་ཞིག་ན་ང་ཚོ་གི་རྟ་ཞོན་ནས་འགྲོ་མཁན་དེ་ཞེ་དྲག་དཀོན་པོ་རེད་བ། ད་ལུང་པ་ཁུ་ཁྱུ་ཁུ་ཁྱུ་ཟེར་བ་དེ་འདྲ་དང་རི་ཉིལ་རི་ཉིལ་ཡོད་ན་མ་གཏོགས་རེད་བ། རྟ་ཞོན་ནས་འགྲོ་མཁན་ཞིག་མེད་རེད་བ། ད་དེང་སང་རྦད་དེ་མོ་ཊ་དང་གནམ་གྲུ་དང་དེ་འདྲ་རྒྱན་ལ་སོགས་མེ་འཁོར་དང་ཚོ་ཞོན་ནས་འགྲོ་མཁན་རེད་བ། ད་ང་རང་ཚོ་གི་གཡས་གཡོན་ལ་མཐོང་ཡས་ཡོད་བསྡད་མཁན་ང་རང་ཚོ་དང་ཉེ་བོ་ཡོད་བསྡད་མཁན་གྱི་མོ་ཊ་སྦག་སྦག་ཚོ་ལ་ཆ་བཞག་དེང་སང་གི་མོ་ཊ་སྦག་སྦག་ཡོད་མཁན་དེ་ཚོ་གིས་སོ་སོའི་གི་མོ་ཊ་དེ་ཚོ་རྦད་དེ་ཞེ་པོ་ཅིག་གི་དེ་ཚོ་ལ་བྱམས་པོ་བྱས་ཕྱི་ཐག་བརྒྱབ། ཨ་ནི་དུས་ནས་དུས་སུ་དེ་ཚོ་ལ་རྦད་དེ་བཟོ་བཅོས་བརྒྱབ། ཨ་ནི་དུ་བ་ལ་རྦད་དེ་དང་པོ་ནས་ཡོད་པ་དེ་ཚོ་ཉོ་དུས་ཙམ་ནས་ཡང་ཚོན་ཁྲ་ཡག་པོ། ཨ་ནི་རྦད་དེ་བཟོ་ལྟ་ཡག་པོ་ཉོ་དགོས་རེད། ཉོས་ཚར་བའི་གི་རྗེས་ལ་དེ་ཚོ་རྦད་དེ་ནོར་འཁྲུལ་སྤོ་ཤོར་རེད། དེ་འདྲ་བྱས་ནས་བཟོ་བཅོས་འདྲ་བརྒྱབ་ཟིན་ནས་རྦད་དེ་ཡར་སྒར་མར་བཀོག་དེ་འདྲ་རྦད་དེ་ཞེ་པོ་ཅིག་ནས་བཟོ་ལྟ་བཟོ་དགོས་འདུག་ཨ། བཟོ་ལྟ་བཟོས་ནས་ཁོ་མོ་ཊ་དེ་སྙིང་རྗེ་མོ་མཐོང་དེ་སྙིང་རྗེ་མོ་མཐོང་བའི་གི་གཟི་བརྗིད་དེ་སུ་ལ་འགྲོ་བ་ཟེར་ན། མོ་ཊ་གི་བདག་པོ་དེ་ལ་འགྲོ་གི་འདུག་བ། བདག་པོ་དེ་ལ་འགྲོ་གི་ཡོད་སོང་ཙང་བདག་པོ་དེ་གི་མོ་ཊ་དེ་ལ་དེ་འདྲ་ཅིག་ནི་ག་རེ་གཡོག་རྒྱུག་གི་འདུག་བ། དེ་མ་གཏོགས་གཞན་ཁོ་ག་རེ་རྒྱུ་ལྕགས་ལས་གྲུབ་པ་སེན་མོ་སྦུམ་པོ་ཅིག་རེད་བ། ཁོ་ལ་དེ་འདྲས་ཀྱི་བྱས་སོང་ནས་ཁོ་ལ་ཞེ་པོ་ཞེ་པོ་ག་རེ་ཕན་ཐོགས་ས་དེ་ཞེ་དྲག་ཞེ་དྲག་གང་ཡང་ཡོད་མ་རེད། ཁོ་ལ་བསམ་བློ་གང་ཡང་ཡོད་མ་རེད། ང་ལ་ཡག་པོ་བྱེད་ཀྱི་འདུག་བསམ་པའི་ཀུན་སློང་གང་ཡང་ཡོད་མ་རེད་བ། ཡིན་ནའང་ད་ཡག་པོ་བྱས་པ་དེ་གིས་ཨ་ནི་རྒྱུན་རིང་པོ་བེད་སྤྱོད་བཏང་ཐུབ་པ་ཡོད་བ་དང་། ཨ་ནི་དེ་ཡག་པོ་འདུག་བ། ཁོའི་མོ་ཊ་དེ་ཡག་པོ་འདུག་བ། སྙིང་རྗེ་མོ་འདུག་བ་ཟེར་ལབ་ཡོང་དུས་དེ་གི་ཨ་ནི་ག་རེ་གཟི་བརྗིད་རེད་མ་སོང་ན་མིང་དེ་མ་སོང་ན་དེ་སུ་ལ་ཐོབ་འགྲོ་ག་ཟེར་ན་བདག་པོ་ཁོ་རང་ཐོབ་ཀྱི་ཡོད་སོང་ཙང་ཨ་ནི་ག་རེ་བདག་པོ་དེ་གིས་བྱ་བ་དེ་འདྲས་ཅིག་བྱེད་ཀྱི་འདུག་བ་གསུངས་པ་རེད། དཔེ་འདི་ལ་བཞག་ནས་ཨ་ནི་ང་ཚོས་ཀྱི་བསྐྱར་དུ་ངས་ཞུས་ན་ཨ་ནི་ང་རང་ཚོའི་དཔོན་ཚོ་གི་ང་ཚོ་འགོ་ཁྲིད་ཚོ་གི་འོ་ད་འགོ་ཁྲིད་ཟེར་དུས་ཙམ་ནས་ཁོ་རྒྱ་ཆེན་པོ་ཞེ་པོ་རེད། ཅེས་ཆེ་བ་ལ་བྱར་ཆོག་གི། ཆུང་བ་ལ་བྱར་ཆོག་གི་རེད། ག་བ་ག་ས་ལ་རྦད་དེ་བྱར་ཆོག་གི་རེད། མཐོ་དམན་མང་པོ་ལ་བྱར་ཆོག་གི་རེད། འོ་ད་རང་རང་གི་གནས་ལ་འཚམ་པའི་གི་དཔོན་ཚོ་གི་ཨ་ནི་སོ་སོའི་གཤམ་འོག་ལ་ཡོད་བསྡད་པའི་གི་ཨ་ནི་འབངས་མི་སེར་དེ་ཚོ་ཚང་མ་ལ་བྱམས་དང་བརྩེ་བས་བསྐྱང་དགོས་རེད་གསུང་གི་རེད། བྱས་ཙང་ཚིག་འདིའི་ནང་ལོགས་ལ་ཨ་ནི་སྟོན་རྩ་གཙོ་བོ་དེ་ད་ས་སྐྱ་པཎྜི་ཏ་ག་ཟེར་ན་འཁོར་ལ་ཕུན་སུམ་ཚོགས་པ་དེ་རྗེ་དཔོན་ཉིད་ཀྱི་ཆེ་བ་ཡིན་ཟེར་ཏེ་འོ་ད་འདི་རེད། དཔོན་པོ་ཉིད་ཀྱི་ཆེ་བ་དང་དཔོན་པོ་ཉིད་ཀྱི་གཟི་བརྗིད་ཡིན་པ་སོང་ཙང་རང་རང་སོ་སོའི་འཁོར་དུ་ཕུན་སུམ་ཚོགས་པོ་བྱས་ནས་བསྐྱང་དགོས་ཡ་དང་དེ་ཚོ་ལ་བདེ་བ་དང་ལྡན་པ་དེ་ཚོ་བདེ་སྐྱིད་དང་ལྡན་པ་དེ་ཚོ་ལ་དཀའ་ངལ་མེད་པ་དེ་ཚོའི་དཀའ་ངལ་དེ་ཚོ་ཤེས་ནས་ཨ་ནི་རྦད་དེ་དང་དུ་བླངས་ནས་ཁུར་དུ་ལེན་ནས་ཨ་ནི་དེ་ཚོའི་དཀའ་ངལ་དེ་སེལ་ཐབས་བྱས་དེ་ཚོ་ཚང་མ་དེ་གནད་འགག་ཆེན་པོ་རེད། དེ་འདྲ་ལ་འབད་བརྩོན་བྱེད་དགོས་རེད་ཟེར་ཏེ་འོ་ད་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་མཆོག་གིས་ད་ང་ཚོ་གི་བསླབ་བྱ་དེ་འདི་གསུངས་པ་རེད། ད་ད་ལྟའི་གི་ཚིགས་བཅད་དེ་གཙོ་བོ་གཙོ་བོ་དེ་ད་སུ་ལ་རེད་ཟེར་དུས་ཟེར་ནི་ག་རེ་སྐྱེ་བོ་ཕལ་པ་ལ་མ་རེད། སྐྱེ་བོ་བྱིངས་ལ་མ་རེད། གཙོ་བོ་གཙོ་དེ་ག་རེ་དཔོན་ལ་རེད། བྱས་ཙང་དཔོན་དེ་ཚོར་འདི་འདྲས་ཅིག་གནང་དགོས་རེད་ཟེར་འོ་ད་འདི་བསླབ་བྱ་དེ་འདྲས་ཅིག་གསུང་གི་འདུག་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ།